རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཇུ་ཅན། དེ་རིང་ནི་བོད་ཟླ་5པ་གི་ཚེས་11དང་སྤྱི་ཟླ་6པ་གི་ཚེས་10རེས་གཟའ་ལྷག་པ་ཉིན་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མདོ་ཁམས་ཡུལ་གྱི་འཇང་དགུན་ཆོས་ཆེན་མོ་སྐབས་སྐྱ་སེར་མི་མང་གིས་གོང་ས་མཆོག་གི་སྐུ་པར་ལ་མཇལ་ཁ་ཞུས་ཡོད་འདུག་བོད་མདོ་ཁམས་ཡུལ་གྱི་འཇང་དགུན་ཆོས་ཆེན་མོ་སྐབས་ལྔ་པ་སྤྱི་ཟླ་6པ་གི་ཚེས་10ཉིན་ནས་ཉིན་གྲངས་10གི་རིང་རྟའུ་ཉ་མཚོ་དགོན་པ་ཐོས་བསམ་དར་རྒྱས་གླིང་ལ་ཚོགས་བཞིན་པ་ལྟར། ཟླ་འདི་གི་སྤྱི་ཚེས་15ཉིན་གྱི་དགོང་དྲོ་མཚན་དཔེ་དམ་བཅའ་བཞག་པ་གི་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་ཆེན་མོ་དང་། པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གཉིས་སྤོས་དང་རྒྱ་གླིང་གིས་སྣེ་དྲངས་ནས་བཞུགས་ཁྲི་ལ་གདན་འདྲེན་ཞུས་ཏེ་སེར་སྐྱ་མི་མང་གིས་མཇལ་ཁ་ཞུས་ཡོད་འདུག་ད་ཐེངས་མདོ་ཁམས་འཇང་དགུན་ཆོས་དངོས་སུ་ཚོགས་སྐབས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་། གཡུང་དྲུང་བོན་དང་བཅས་བོད་ཁམས་ཡོངས་ཀྱི་དགོན་སྡེ་200ཙམ་གྱི་དགེ་འདུན་པ་དང་འཐུས་ཚབ་སོགས་ཀྱིས་གཙོས་སྐྱ་སེར་དང་དད་ལྡན་བོད་མི་ཁྲི་གཉིས་ལ་ཉེ་བ་འཛོམས་འདུག་ཡང་རྒྱ་གར་ལྡི་ལི་ལ་དབྱར་དུས་ཆར་ཤུགས་ཆེ་བ་དང་ཡ་མུ་ན་གཙང་བོ་ཚུད་ནས་ལྡི་ལིའི་བསམ་ཡས་གླིང་བཞུགས་སྒར་ཁུལ་གྱི་བོད་མི་གི་སྡོད་ཁྱིམ་ཆུས་ཁུག་པ་སོགས་ཀྱི་དཀའ་ངལ་འཕྲད་བཞིན་པ་རེད་འདུག་ཟླ་འདི་གི་སྤྱི་ཚེས་10ཉིན་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་དེ་གི་ཉེ་འཁོར་ས་གནས་ཁག་ལ་ཆར་ཤུགས་ཆེ་བ་གི་རྐྱེན་ཡ་མུ་ན་གཙང་བོ་ཚུད་ནས་ལྡི་ལིའི་བསམ་ཡས་གླིང་བཞུགས་སྒར་དང་ལ་དྭགས་ནང་པ་གཙུག་ལག་ཁང་གི་ཉེ་འགྲམ་གྱི་སྡོད་ཁང་གི་ནང་ལ་ཆུ་ལོག་པར། ཁྲོམ་ར་ཁག་ལ་ཆུ་ལོག་བརྒྱབ་པ། སྲང་ལམ་ཁག་ཡོངས་སུ་ཆུས་ཁུག་ནས་ཕན་ཚུན་འགྲོ་ཐད་དཀའ་ངལ་འཕྲད་བཞིན་པ་དང་། གནད་དོན་དེ་གི་འོག་སྤྱི་ཚེས་10ཉིན་གློག་ཆད་ནས་དཀའ་ངལ་འཕར་མ་འཕྲད་བཞིན་ཡོད་འདུག་དེ་མ་ཐག་ས་གནས་གཞུང་གི་འབྲེལ་ཚན་པ་དང་ས་གནས་བོད་ཀྱི་གཞོན་ནུ་ཚོགས་པ་སོགས་ཀྱིས་རོགས་རམ་མཛད་པ་མ་ཟད། ད་ལྟ་གི་ཆར་མི་ཤི་རྐྱེན་འདྲ་གང་ཡང་བྱུང་མི་འདུག་ཡང་ད་སྐབས་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ཨོ་སི་ཀྲེ་ལི་ཡ་གི་ནང་མཛད་འཕྲིན་སྐྱོང་བཞིན་པ་ལྟར། ཁ་སང་སྤྱི་ཚེས་17ཉིན་གྲོང་ཁྱེར་མེལ་བོན་ནང་རྟེན་གཞི་བྱས་པ་གི་མེལ་བོན་ཀོན་ཝེན་ཤན་ལྟེ་གནས་ཞེས་པ་གི་ཚོགས་ཁང་ཆེན་མོ་ནང་སློབ་ཕྲུག་1500ཐེ་བ་གི་མི་མང་5000ལྷག་ཙམ་ལ་འཛམ་གླིང་ཡོངས་ལ་ཞི་བདེ་བསྐྲུན་ཐབས་ཞེས་པ་གི་བརྗོད་གཞི་ཐོག་བཀའ་སློབ་སྩལ་གནང་མཛད་འདུག་མཛད་སྒོ་གི་ཐོག་བོད་མི་གི་གཞས་པ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་བོད་གཞས་གཟིགས་འབུལ་ཞུས་པ་མ་ཟད། ཨོ་སི་ཀྲེ་ལི་ཡ་བོད་དོན་ལྷན་ཚོགས་ཀྱི་ཚོགས་མི་སྐྱིད་མཚམས་ལགས་ཀྱིས་བོད་དོན་གྱི་ཐོག་རྒྱབ་སྐྱོར་ཡོང་བའི་འབོད་སྐུལ་དང་འབྲེལ་བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་ཞུས་འདུག་དེ་རྗེས་གོང་ས་མཆོག་གིས་མི་བོ་གི་རྣམ་དཔྱོད་ཀྱི་ཤེས་རབ་དང་སེམས་རྒྱུད་ནང་གཞན་གྱི་བདེ་དོན་ལ་བྱམས་བརྩེ་གི་བསམ་བློ་སྐྱོང་ཐུབ་པ་བྱེད་དགོས་པ་དང་། བྱམས་བརྩེ་གི་བསམ་པ་དེས་ང་ཚོ་གི་མི་ཚེ་དོན་ལྡན་ཞིག་ཡོང་རྒྱུ་གི་ཕན་ཐོགས་ཡོད་སྐོར་སོགས་བཀའ་སློབ་བཀའ་དྲིན་སྩལ་འདུག་དེ་རིང་སྤྱི་ཚེས་10ཉིན་གོང་ས་མཆོག་གིས་ཝེད་ནམ་དང་རྒྱ་རིགས་ཆོས་ཞུ་བ་2000ལྷག་ཙམ་ལ་སྔ་དྲོ་ཤེས་རབ་སྙིང་པོ་དང་ཉིན་རྒྱབ་བློ་སྦྱོང་ཚིག་བརྒྱད་མ་ཆོས་འབྲེལ་བཀའ་དྲིན་ཆེ་གནང་མཛད་ཀྱི་ཡིན་འདུག་ཡང་ཉེ་ཆར་བཙུན་མ་དབང་ཆེན་སྒྲོལ་མ་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བ་ལ་བོད་མི་སྤྱི་འཐུས་ལྷན་ཚོགས་ཀྱིས་གསར་འགོད་བསྒྲགས་གཏམ་ཞིག་སྤེལ་འདུག་དེ་གི་ནང་ད་ལྟ་གི་བར་རྒྱ་ནག་གཞུང་གིས་བོད་མི་ཚོ་གི་བསམ་ཚུལ་དང་རང་ལུས་མེར་སྲེག་གནང་མཁན་ཚོ་གི་ཁ་ཆེམས་དང་འབད་བརྩོན་གྱི་སྐོར་ལ་མཐུན་ཚོགས་ཀྱི་སྐད་ཆ་ཚིག་འབྲུ་གཅིག་ཀྱང་བཤད་མྱོང་མེད་པ་དང་། དེ་ལས་ལྡོག་སྟེ་ནང་མི་དང་ཉེ་འབྲེལ་ལ་སྡིགས་སྐུལ་དང་སྐུ་ངལ་སྤྲད་ཐབས་བྱས་ཏེ་མཐའ་གཅིག་ཏུ་སྦས་ཐབས་བྱས་པ་མ་ཟད། གོང་ས་མཆོག་དང་བོད་མི་གི་སྒྲིག་འཛུགས་སོགས་ལ་སྐུལ་སློང་བྱེད་ཀྱི་ཡོད་པ་གི་དྲིལ་བསྒྲགས་ལོག་པ་བྱས་ཡོད་པ་ཁག་ལ་རང་ལུས་མེར་སྲེག་གནང་མཁན་རྣམས་ལ་ཉེས་ཅན་པ་ཟེར་ནས་ཁོང་དང་ཁོང་གི་ཁོར་ཡུག་ཏུ་ཡོད་པ་གི་དགའ་ཉེ་འབྲེལ་བཅས་ལ་ཁྲིམས་ཐག་ལོ་གྲངས་འདྲ་མིན་བཅད་ཡོད་སྐོར་དང་། རྒྱ་ནག་གཞུང་གི་དཔོན་རིགས་ཚོ་རྒྱལ་སྤྱི་དང་། རྒྱ་ནག་རང་གི་ཁྲིམས་ལུགས་ལ་བརྩི་འཇོག་ཙམ་ཡང་མེད་པར་བོད་མི་ཚོ་ལ་མནར་གཅོད་དང་རྡུང་རྡེག་གཏོང་བཞིན་པ་ལ་ངོ་རྒོལ་མཐའ་གཅིག་ཏུ་བྱེད་རྒྱུ་ཡིན་ཞེས་གསུངས་འདུག་ད་དུང་རྒྱ་ནག་གཞུང་གིས་འགྲོ་བ་མི་བོ་གི་བྱས་རྗེས་ཡོངས་རྫོགས་དང་བསྡུར་ཏེ་ད་དུང་ཡང་འགྲོ་བ་མི་བོ་གི་སྤྱི་ཚོགས་ཀྱི་ཀླ་ཀློ་སྤྱི་ཚོགས་ཀྱི་འདུ་ཤེས་བཟུང་སྟེ་གནས་ན་རྒྱ་ནག་ཀླ་ཀློ་སྤྱི་ཚོགས་ཀྱི་འདུ་ཤེས་ནས་ཐར་ཐབས་མེད་ཅེས་སོགས་གསུངས་འདུག་རྣམ་པ་ཚོ་དེ་རིང་གི་གསར་འགྱུར་ཆ་ཚང་དེ་ཙམ་བཞག་ཡིན། ཁྱེད་རྣམས་ཀྱིས་གསན་གཟིགས་པར་བཀའ་དྲིན་ཆེ།